ཉེ་ཆར་དུ་ང་རང་ཚོའི་སྤྱི་ཚོགས་དྲ་རྒྱའི་ནང་ལོགས་ཡ་རྒྱལ་ཐང་སྐྱབས་མགོན་93གྱི་ཚོགས་གཙོ་ལས་ཐོག་ནས་བུད་མེད་ཅིག་ཡ་དུ་ད་རྡུང་གྲབས་བྱས་པའི་གནས་ཚུལ་ཅིག་དུ་དྲ་ཐོག་ལ་ཁྱབ་པ་རེད། བྱས་ཙང་གི་ད་བརྙན་ཐུང་དེའི་ནང་ལོགས་ཡིན་ན་བླ་མ་སྐུ་རླུང་ཞེ་དྲག་བཞེངས་བྱས་ཅིག་ལག་པ་ལ་གང་རག་གིས་བུད་མེད་དེ་ལ་རྡུང་ཡ་གི་འཆར་གཞི་བསྟན་པ། ད་ནང་བཞིན་གཡས་གཡོན་ཕོ་གསར་གཉིས་ཀྱིས་བཀག་པའི་གནས་ཚུལ་ཅིག་ད་ང་རང་ཚོ་དྲ་རྒྱའི་ནང་མཐོང་ཡ་ཡོད་བསྡད་པ་རེད། ད་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་བླ་མ་རང་ཉིད་ནས་དེ་རིང་དེ་སྤྱི་ཚོགས་དྲ་རྒྱའི་ནང་ཡ་བརྙན་ཐུང་གི་བརྒྱུད་ནས་རེད། ཡིག་ཐོག་ནས་རེད། གང་ལྟར་གསལ་བཤད་ཅིག་བྱས་བསྡད་ཀྱི་འདུག་ད་གསལ་བཤད་དེའི་ནང་བུད་མེད་དེ་གིས་ཕྱག་ལས་ཡག་པོ་གནང་མེད་པ་དང་ནི་ཁོ་རང་ལ་ཅིག་མ་ཉེས་ཁ་གཡོག་དང་སྙོན་འཛུགས་བྱས་པ་དང་ད་དེ་འདྲའི་གང་ལྟར་སྒྲུང་རྣམ་པ་སྣ་ཚོགས་མང་པོ་ཅིག་བཤད་བསྡད་ཀྱི་འདུག་རྩ་བའི་མི་སོ་སོས་བཤད་ན་སོ་སོ་བདེན་ལབ་ཀྱི་ཡོད་རེད་པ། ད་ཁེར་རྒྱུག་ན་ཁེར་འཇོག་ལབ་ཀྱི་ཡོད་རེད། ད་འདི་ནང་བཞིན་ཁོ་རང་གིས་གང་བཤད་པ་དེ་ཁོ་རང་རེད་དེ། བུ་མོ་འདི་ལ་ཡང་ལས་ཀ་དེ་དང་འབྲེལ་བའི་ཐོག་ནས་དངོས་གནས་གསལ་བཤད་ཅིག་བྱས་པ་ཡིན་ན་རྒྱུ་མཚན་ཡང་དག་ཅིག་བཤད་ཡོད་ཀྱི་རེད་བསམ་གྱི་ཡོད། ཡིན་ནའི་ད་ད་ལྟའི་རྒྱལ་ཐང་སྐྱབས་མགོན་གྱིས་གསལ་བཤད་གང་བྱས་པ་དེ་ལ་ང་གང་ཡང་ཞུ་ཡ་མེད། གང་ཡིན་ཟེར་ན་གནས་སྟངས་ཕལ་ཆེར་སུ་གཉིས་ཀ་ངས་ཤེས་ཀྱི་མེད་པ་ཡིན་ཙང་དེ་འགྲིག་པ་དང་མ་འགྲིག་པ་གང་ཡང་ཞུ་ཡ་མེད། ཡིན་ནའི་བླ་མ་འདི་གི་གསུང་བཤད་ནང་ལོགས་ཡ་ཅིག་ཚད་ལས་བརྒལ་བའི་ཚིག་དེ་འདྲ་བེད་སྤྱོད་བཏང་ཡ་དང་ཨ་ནི་རྦད་དེ་ཅིག་མི་ཆོས་བླ་མའི་རྫུན་ཆེན་པོ་དེ་འདྲ་བཤད་ཡ། ད་དངོས་གནས་རེད་བ། གང་ཟག་གང་ཟག་ཚོད་མི་འཛོམས་ལ་ངས་ཤེས་ཀྱི་མ་རེད། ད་དངོས་གནས་ཡོད་པ་ཡིན་ན་དེ་འདྲའི་བཀའ་མོལ་ཅིག་གནང་གི་མ་རེད། ངས་དེ་ཁོ་རང་གིས་ག་རེ་གསུངས་ཡོད་མེད་དེ་ཟུར་ཙམ་ཅིག་ཏུ་བསྒྲགས་གནང་གི་ཡིན། དེའི་གནད་དོན་དེ་ངའི་གོང་ལ་བུ་མོ་པ་སངས་ལྷ་མོས་རི་པོར་ཊི་བྱེད་ཡ་དེ་ངས་ཧ་གོ་ཡ་དེ་ག་ཚད་ང་ལྷའི་སྤྲུལ་པ་ཡིན། བྱས་ཙང་ང་མིའི་རྣམ་པ་བསྟན་དགོས་རེད་བ། ཡིན་ནའི་ང་ལྷ་ནང་ལྷའི་སྤྲུལ་པ་ཡིན། ལྷ་ཡི་སྤྲུལ་པ་ཡིན་པ་ཡིན་ཙང་ལྷའི་སྤྲུལ་པ་ནང་ནས་བཟུང་ཡ་ས་དང་པོ་ཐུག་ཚར་མཁན་ཡིན་མི་ཅིག་ཡིན། དེ་ཡིན་པ་ཙང་ངས་ཡི་མངོན་ཤེས་དང་རྟོགས་པ་ལ་བརྟེན་ནས་ད་ཅི་འོ་ཡ་ད་ངས་ཧ་གོ་བ་རེད། ད་ཁོ་རང་ཨ་ནི་ལྷ་ཡི་སྤྲུལ་པ་ཡིན། ལྷ་ཡི་སྤྲུལ་པ་ཡིན་པ་མ་ཟད་ཨ་ནི་ཅིག་ས་དང་པོ་ཐོབ་ཚར་ཀྱོག་གི་དེ་འདྲས་ཨ་ནི་ཅིག་མངོན་ཤེས་དང་དེ་འདྲས་ཡོད་པའི་བཀའ་མོལ་གནང་གི་ཡོད་རེད། ད་དངོས་གནས་ས་དང་པོ་ཐོབ་ཡོད་མེད་ང་ཚོས་བཤད་ཤེས་ཀྱི་མ་རེད། གང་ལྟར་ས་དང་པོ་ཐོབ་ཡོད་མཁན་ཅིག་ཡིན་པ་ཡིན་ན། ད་ད་ལྟའི་ཞེ་ས་མ་ཞུས་པ་ཡིན་ན་སྐུ་མདུན་ལས་ལྷག་པ་ཅིག་ཆགས་ཏེ་ཡོད་ཀྱི་རེད་པས། ག་འདྲ་རེད། ད་གཞུང་གི་ཅིག་ལབ་དགོས་རེད། ནང་པའི་ཆོས་ཀྱི་ཐོག་ནས་བང་རིམ་འདྲ་བོ་བྱས་པ་ཡིན་ན། སྐུ་མདུན་གྱིས་ད་ལྟ་བར་དུ་ཅིག་བྱང་ཆུབ་ཀྱི་སེམས་ལབ་དགོས་རེད། བྱང་སེམས་ཀྱི་འདུག་གསུང་ཡ་འདྲ་བོ་དང་། ཨ་ནི་ཅིག་ཚོགས་ལམ་དང་སྦྱོར་ལམ་དེ་འདྲ་ཅིག་ད་སྐུ་མདུན་ཡིག་ལ་ད་ཁ་ལོ་ཅིག་རྟོགས་པ་འདྲ་བོ་མ་སོང་ན་དེ་འདྲའི་ཅིག་ད་རྙེད་གྲབས་ཡོད་པ་ལབ་དགོས་རེད། རྙེད་ཀྱི་ཡོད་པ། ད་དེ་འདྲའི་གི་བཀའ་མོལ་དེ་འདྲ་ཅིག་ད་ངས་ཆོས་ཀྱི་ཐོག་ནས་ཚིག་དེ་བེད་སྤྱོད་བཏང་སྟངས་ཤེས་ཀྱི་ན་མིན་ནི་མི་ཤེས་མི་དེ་གང་ལྟར་དེ་འདྲའི་ཅིག་ད་ཅིག་ཟུར་འདྲ་བོ་ཅིག་གསུངས་ཡོད་རེད་མ་གཏོགས་ང་སྤྱན་རས་གཟིགས་ཀྱི་སྤྲུལ་པ་ཡིན་ནི་ངས་ཚང་མ་ཤེས་ཀྱི་ཡོད། ངས་ཅིག་ཁ་ལོ་རྟོགས་ཀྱི་ཡོད་དེ་འདྲ་ནམ་ཡང་གསུང་གི་ཡོད་མ་རེད། མི་དཀྱུས་མ་རང་ཡིན་པའི་ཅིག་མིའི་རྣམ་པ་རང་རོལ་བའི་བཀའ་མོལ་གནང་བསྡད་ཀྱི་ཡོད་རེད། ཡིན་ནའི་རྒྱལ་ཐང་སྐྱབས་མགོན་ཨ་ནི་རྦད་སྐད་ཤུགས་ཆེན་པོའི་ངོས་ནས་རེད་བ། ལྷ་ཡི་སྤྲུལ་པ་ཡིན་ཟེར་ས་དང་པོ་ཐོབ་ཚར་བ་ཡིན་ཟེར་ང་མངོན་ཤེས་ཡོད་ཤེས་ཀྱི་ཡོད་རེད། ས་དང་པོ་ཐོབ་ཡོད་པའི་མི་ཤེས་དེ་མངོན་ཤེས་མེད་པ་དེ་ད་གསལ་པོ་གསལ་རྐྱང་རེད་བ། མངོན་ཤེས་ཡོད་པ་ཡིན་ན་བུ་མོ་དེ་དང་པོ་ནས་རྒྱལ་ཐང་སྐྱབས་མགོན་གྱི་ལས་ཀ་སྤྲད་དགོས་ཡ་མི་འདུག་བ། བུ་མོ་དེ་གིས་རྙོག་དྲ་བཟོ་གི་ཡོད་པ། བུ་མོ་དེ་གིས་ལས་ཀ་ཡག་པོ་བྱེད་ཀྱི་མེད་པ། རྒྱལ་ཐང་སྐྱབས་མགོན་གྱིས་མངོན་ཤེས་ཁྱེར་ནས་གཟིགས་ཀྱི་ཡོད་ན། དང་པོ་ནས་ལས་ཀ་སྤྲད་དགོས་ཡ་ཡོད་མ་རེད་བ། ཡིན་ད་མངོན་ཤེས་མེད་པ་དེ་ཁོ་རང་གིས་དེ་ནི་མ་ཤེས་ཀྱི་འདུག་བ། ཨ་ནི་ཧ་གོ་མ་སོང་། ལས་ཀ་ཡག་པོ་བྱས་མ་སོང་། ངས་བདུན་ཕྲག་གཉིས་ཀྱི་གོ་སྐབས་སྤྲད་ཡིན། མངོན་ཤེས་ཡོད་པ་ན་བདུན་ཕྲག་གཉིས་ཀྱི་གོ་སྐབས་དེ་སྤྲད་དགོས་ཡ་ཡོད་མ་རེད་བ། ཁོ་མངོན་ཤེས་གཟིགས་བཞག་ན་འགྲིག་གི་རེད་བ། ནི་ད་དེ་འདྲའི་གི་ཅིག་ཁ་ལོ་ང་ཚོའི་མི་ཆོས་བླ་མའི་རྫུན་ལབ་ཀྱི་རེད་བས། ག་རེ་རེད་ད། རྩ་བའི་རི་བོ་དགེ་ལུགས་པའི་ནང་ལོགས་ལ་དེ་འདྲའི་ས་དང་པོ་ཐོབ་ཚར་ཡིན་ལབ་མཁན་དེ་ངས་ད་ལྟ་བར་དུ་དངོས་གནས་ཤེས་ཀྱི་མེད། ད་དངོས་གནས་ཅིག་དགེ་སློང་རབ་བྱུང་ཚད་ལྡན་རེད་ལབ་ཡ་འདྲ་བོ་དང་། ཅིག་དངོས་གནས་ང་རང་ཚོས་ད་ཁ་ལོ་སྐྱབས་སུ་འགྲོ་ཡས་ཀྱི་ད་དགེ་འདུན་གྱི་སྡེ་དེ་འདྲའི་རྦད་ད་དངོས་གནས་གྲྭ་པ་ཉམས་ལེན་ཅིག་བཙུན་པོ་ད་དེ་འདྲའི་ཅིག་ང་ལོ་དགེ་འདུན་ཁྱད་དུ་འཕགས་པ་དེ་འདྲའི་ད་དངོས་གནས་མང་པོ་ཡོད་རེད་མ་གཏོགས་ས་དང་པོ་ཐོབ་ཚར་ཀྱོག་ཡིན་ལབ་མཁན་ད་ཐོབ་ཚར་བའི་ལོ་རྒྱུས་དེ་ནས་ངས་གས་གོ་མྱོང་མེད། ཡིན་ནའི་ད་ཁོ་ན་གང་ལྟར་དེ་རིང་གཏམ་བཤད་འདི་གི་ནང་ལོགས་ལ་བལྟས་ད་རེད་བ། རྦད་ཁོ་ན་རྒྱ་ནག་གི་དམག་ཆས་གྱོན་བྱས། རྒྱ་ནག་གི་དམག་ཆས་ང་ཚོའི་སློབ་གྲྭ་ཁག་དང་སྔོན་མ་འདྲ་བོ་ཡིན་ན་ཅིག་བོད་ཀྱི་གཞོན་ནུ་དང་དེ་འདྲས་ཀྱི་བོད་དང་རྒྱ་མི་གི་གཏམ་བརྗོད་འཁྲབ་མ་གཏོགས་དེ་ནང་དམག་ཆས་དེ་གྱོན་བྱས་གང་ལྟར་གསལ་བཤད་བྱེད་ཀྱི་ཡོད་རེད། ད་ཉེ་བའི་ཆར་ལ་བུད་མེད་ཅིག་གི་སྒང་ལ་ཅིག་གྲི་ལག་པ་གདོང་ལ་ག་རེ་ཐེབས་ཐེབས་བྱས་ནས་ཞུ་ཡས་ཀྱི་འབད་བརྩོན་བྱེད་སྟངས་དེ་ལ་ལྟ་ན་ཨ་ནི་ས་དང་པོ་ཅིག་ད་ཐོབ་ཡོད་ན་མེད་ན་རེད་བ། ད་ག་དེ་ད་ང་རང་ཚོ་དེ་སྲུང་མ་འདྲ་མི་འདྲ་དེ་འདྲ་ཅིག་གི་དམག་ཡིན་ས་རེད་བསམ་བསམ་འདྲ་ཞིག་འདུག་མ་གཏོགས་ས་དང་པོ་ཐོབ་ཚར་ཀྱོག་གི་དེ་འདྲའི་ཅིག་ཁྱད་དུ་འཕགས་པའི་བྱང་ཆུབ་སེམས་དཔའ་ཅིག་ཡིན་པའི་རྣམ་པ་བཟོ་འདྲ་བོ་ཅིག་ངས་མཇལ་མ་བྱུང་། ཡིན་ན་ད་ཁོ་རང་དེ་འདྲའི་ཐོབ་ཚར་ཡིན་པའི་གནས་ཚུལ་བཅས་བཤད་བསྡད་ཀྱི་འདུག་དེ་ཡིན་པ་ཙང་ད་ད་རིང་ནས་བཟུང་ནས་བོད་མིའི་སྒྲིག་འཛུགས་མང་གཙོ་ཀ་བ་གསུམ། གཞུང་དང་གཞུང་འབྲེལ་མ་ཡིན་ཚོགས་པ། བཙན་བྱོལ་བོད་པ་ཡི་93ཡི་ད་ལྟ་རྒྱལ་ཐང་རིན་པོ་ཆེ་རྒྱལ་ཐང་སྐྱབས་མགོན་ཡི་93ཚོགས་གཙོ་བྱས་པའི་སྐབས་ལ། 93ཡི་གནས་བབ་དང་ལྷག་པར་དུ་ཚོགས་གཙོ་ཡི་གནས་བབ་སྐོར་ལ་བཀའ་མོལ་ཅིག་གསུངས་ཞེ་ན་ངས་ལས་སླ་པོ་རག་གི་མེད་ཞུ་ཡ་ཡིན། ངས་རྒྱལ་བ་རིན་པོ་ཆེ་ཚད་གཙོ་ཡི་ད་ལས་སླ་པོ་རག་གི་མེད། འོ་ཡ། ལས་སླ་པོ་རག་གི་མེད། བོད་ཀྱི་94 ལས་འགུལ་ཚོགས་པ་དེ་མུ་མཐུད་ནས་གནས་མ་ཐུབ་ན། བོད་མིའི་སྒྲིག་འཛུགས་ཡི་ཕྱག་ལས། བོད་མིའི་སྒྲིག་འཛུགས་མུ་མཐུད་གནས་ཡག་ལ་དཀའ་ངལ་འཕྲད་ཀྱི་རེད། དཀའ་ངལ་འཕྲད་ཀྱི་རེད། དེ་ཡིན་པ་ཙང་ནི་ཁྱེད་ཀུན་ལ་དོ་སྣང་བྱེད་རོགས་གྱིས་ཞུ་ཡ་ཡིན། ང་བཙན་བྱོལ་ནས་ཡོང་དགོས་ཡ་དེ། བོད་ཡི་བདེན་མཐའ་དང་བོད་ཡི་ཅིག་ཡོང་མེད། དེ་ནས་ཁོ་རང་གི་བཀའ་མོལ་དེའི་ནང་གང་ལྟར་ཁོ་རང་93གི་ཚོགས་གཙོ་བྱས་བསྡད་པའི་རིང་ཡ། ཨ་ནི་93ལ་འདྲ་མི་འདྲ་བྱས་པ་ཡིན་ན་ད་གང་ལྟར་བཙན་བྱོལ་བོད་མིའི་སྒྲིག་འཛུགས་མེད་པ་བཟོ་གི་ཡིན་ཟེར་བ། བོད་གཞུང་མེད་པ་བཟོ་གི་ཡིན། དམངས་གཙོ་ཀ་བ་གསུམ་མེད་པ་བཟོ་གི་ཡིན། ད་གང་ལྟར་93མ་གནས་ན་ཡང་བཙན་བྱོལ་བོད་མིའི་སྒྲིག་འཛུགས་བོད་གཞུང་ད་ལྟ་རྡ་རམ་ས་ལ་ང་རང་ཚོ་ག་རེ་བཤད་བསྡད་པ་དེ། གནས་འདི་གནས་ཀྱི་མ་རེད་ཟེར་ཏོ་ཏོ་ཤེས་ཀྱི་ཡོད་རེད་པ། ང་རང་ཚོ་གི་ད་ལྟ་བར་དུ་བཙན་བྱོལ་བོད་མིའི་སྒྲིག་འཛུགས་གནས་དང་མ་གནས། མ་འོངས་པ་དཀའ་ངལ་ག་འདྲས་ཅིག་འཕྲད་དང་མ་འཕྲད་དེ་ད་སྐུ་མདུན་ཞལ་བཞུགས་མ་བཞུགས་ཡ་ང་རང་ཚོ་གི་ཅིག་དངོས་གནས་དོགས་པ་བྱེད་མཁན་ལབ་དགོས་རེད་པས། ཅིག་དངངས་འཚབ་བྱེད་མཁན་ལབ་དགོས་རེད། དེ་འདྲ་ཡོད་པ་རེད། སྐུ་མདུན་ཞལ་མ་བཞུགས་པའི་སྐབས་སུ་ག་འདྲས་ཅིག་བྱུང་གི་ཡོད་ན། སྐུ་མདུན་ནས་ན་ང་མེད་པ་ནང་བཞིན་ཕྱག་ལས་གནང་ཤོག་ཁྱེད་རང་ཚོ་གི་ད་ལྟ་ནས་འབད་བརྩོན་བྱེད་ཤོག་སེམས་ཤུགས་རྒྱབ་ཤོག་དེ་འདྲ་གི་བཀའ་མོལ་ཅིག་ཡོད་རེད་མ་གཏོགས། 93ཚོགས་པ་ཡོད་དང་མེད་ཀྱི་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་གནས་མ་གནས་ཀྱི་ལོ་རྒྱུས་དེ་འདྲ་ཟུར་ཙམ་ཡོད་པ་ངས་ཤེས་ཀྱི་མེད། རེད་བ། 93དེ་ད་ལྟའི་ཁོ་རང་གི་ཚོགས་པ་བོད་དེ་ཁག་དེ་ཚོ་ནང་ལོགས་ནས་གསར་ཤོས་རེད་མ་གཏོགས། 93དང་པོ་བཙུགས་བྱས་ནས་དེའི་རྗེས་ལ་བོད་གཞུང་བོད་མིའི་སྒྲིག་འཛུགས་ཨ་ནི་གཅིག་བོད་ཀྱི་བུད་མེད་ཚོགས་པ་ཡིན་ན་རེད། གཞོན་ནུ་ཡིན་ན་རེད། ད་དེ་ནས་མ་ཚོགས་པ་སྐྱིད་སྡུག་ག་རེ་ཡིན་ན་93གི་བརྒྱུད་ནས་མ་སླེབས་རྒྱུ་དེ་འདྲ་གང་ཡང་མ་རེད་བ། 93ཚོགས་པ་གསར་ཤོས་རེད། ད་ད་ལྟའི་གཞོན་ནུ་རེད། བུད་མེད་རེད། ད་ནང་བཞིན་བོད་གཞུང་དེ་ཚོ་ལ་བྱས་པ་ཡིན་ན་93བ་ཅ་བ་ཅ་རེད་བ། ད་ཁོ་རང་གིས་ད་ལྟ་བཤད་བྱས་པ་ན་93གནས་མ་གནས་དེ། མ་འོངས་པ་བོད་གཞུང་གནས་མ་གནས་ཐུག་ཡོད་པ་འདྲ་བོ་ཞིག་རེད་པ། 93མེད་པ་ཡིན་ན་བཙན་བྱོལ་བོད་མིའི་སྒྲིག་འཛུགས་བོད་གཞུང་དེ་དོར་གྱི་ཡོད་པའི་བཟོ་འདྲ་བོ་ཞིག་དེ་མིན་ན་ཁོ་རང་གིས་གཏོར་གྱི་ཡིན་པའི་བཟོ་འདྲ་བོ་ཞིག་བཤད་ཀྱི་འདུག་བ། དངོས་གནས་ཁ་ཧམ་པ་ཆེན་པོ་རེད་བ། མི་རྡ་རམ་ས་བསྡད་བྱས་རེད་བ། ད་ད་ལྟ་གསར་འབྱོར་ནང་ལོགས་ནས་ཁོ་རང་ཚོ་གསར་འབྱོར་གསར་ཤོས་དེ་རེད་འདུག་བ། 2010ཡར་མར་འདྲ་བོ་ཞིག་སླེབས་པ་ཡིན་ལ་སོང་བ། ད་དེ་རྗེས་ནས་མ་2008ཀྱི་རྗེས་ལ་གསར་འབྱོར་ཞེ་དྲག་ཡོད་མ་རེད། རྦད་དེ་ཁོ་རང་སྐད་ཆ་ཚོད་ལ་མ་ཚུད་ལ་དེ་འདྲ་ཡོད། ད་ཧམ་པ་དེ་འདྲ་བཤད་ཡོང་གི་ཡོད་རེད་ད། རེད་བ། ཁོ་རང་གི་སྔོན་ལ་ང་རང་ཚོ་དེ་ཁོ་རང་རྒྱལ་ཐང་སྐྱབས་མགོན་ཕྱིན་མ་སླེབས་སྔོན་ནས་ང་རང་ཚོ་རྡ་རམ་ས་ལ་ད་རྒྱ་གར་རྒྱལ་ཡོངས་ཨ་རི་ཡུ་རོབ་ཚང་མ་ཁྲ་ལྷམ་མེ་བསྡད་དེ་ཡོད་རེད་མ་གཏོགས་93སླེབས་བྱས་རྒྱལ་ཐང་སྐྱབས་མགོན་གྱི་ཚོགས་གཙོ་བྱས་བྱས་བོད་མིའི་སྒྲིག་འཛུགས་བོད་གཞུང་ཁྲ་ལྷམ་མེ་ཆགས་པ་རེད་པས་མ་རེད་བ། ཡིན་ནའི་ད་ཧམ་པ་འདི་ག་བཤད་ཀྱི་ཡོད་རེད། ད་ཁ་སང་དེ་རྡ་ས་མདོ་སྟོད་ཆུ་བཞི་སྒང་དྲུག་ལས་དེའི་ཚོགས་འདུ་ཁ་ལ་བཅར་བྱས་གང་ལྟར་དེ་ཚོ་ངན་པ་ལག་འབྲེལ་བྱས་བྱས་ཕ་གི་ལ་འདུག་ས་ལས་ཀ་མཉམ་དུ་བྱས་བསྡད་ཀྱི་འདུག་བ། ད་དེ་ནི་སྡིགས་ར་འདུག་ས་བཏང་ཡོང་གི་ཡོད་རེད། རེད་བ། ཁོ་རང་གིས་ཨ་ནི་དེ་རྗེས་ནི་མ། རྒྱལ་བ་ཡིད་བཞིན་ནོར་བུ་ཚེ་བཙུགས་ཀྱི་ཡོད་ད་ཟེར་མནའ་སྐྱེལ་བྱས། མནའ་ཞེད་སྣང་ཚ་པོ་རེད་ད་དེ་ཚོ། རེད་བ། དེ་ཡི་ཅིག་རྒྱལ་བ་རིན་པོ་ཆེ་གི་སྐུ་པར་ད་ང་ཚོ་འདི་ནང་མཇལ་གྱི་མི་འདུག་མ་གཏོགས་སྐུ་པར་ལ་མཛུབ་གུ་བཙུགས་སྟངས་དེ་ལྟ་དང་ང་ཚོའི་སློབ་གྲྭའི་ནང་ལོགས་ཡ། རྒྱ་མི་གི་དམག་དཔོན་བྱེད་མཁན་དེ་ཚོ་གིས་ཨ་ནི་ཅིག་ཏཱ་ལའི་རོགས་ཚོགས་དང་ཏཱ་ལའི་བླ་མ་ཟེར་ལབ་ནས་འདུག་ཏཱ་ལའི་ཁ་བྲལ་པ་ལབ་བྱས་རྒྱ་མི་དེ་དམག་དཔོན་དེ་ཚོ་གིས་ཅིག་དྲག་པོའི་མཛུབ་གུ་བཙུགས་སྟངས་ཅིག་ཡོད་པ། ད་ང་ཚོས་སྔོན་མ་བོད་དང་རྒྱ་མི་གི་གཏམ་བརྗོད་མང་པོ་བལྟས་པ་རེད་བ། ད་འདི་གི་རྒྱ་མིའི་དམག་དཔོན་གྱི་མཛུབ་གུ་བཙུགས་སྟངས་ནང་བཞིན་སྐུ་མདུན་གྱི་སྐུ་པར་ལ་ཡར་མཛུབ་གུ་བཙུགས་བྱས་ཨ་ནི་མནའ་སྐྱེལ་གྱི་འདུག་བ། དངོས་གནས་ཁོ་རང་མི་དེ་འདྲས་ཅིག་ད་ད་འདོད་ཀྱི་ག་རེ་ལབ་ཡོད་རེད། ང་བཙན་བྱོལ་ནང་ཡོང་ཡ་དེ་རེད་བ། ང་བཙན་བྱོལ་ནང་ཡོང་ཡ་དེ་ཅིག་བོད་ཀྱི་རྩ་དོན་དང་བོད་ཀྱི་ལ་རྒྱ་དང་དེ་འདྲའི་ཆེད་དུ་སླེབས་པ་མིན་ཟེར་གྱི་ཡོད་རེད། ད་འདི་སྐད་ཆ་མང་པོ་ཅིག་དེ། རྒྱལ་ཐང་སྐྱབས་མགོན་ཟམ་གདོང་རིན་པོ་ཆེ་དང་བོད་གཅིག་པ་ར། ད་ཁོ་རང་གཉིས་ཀྱི་བྱེད་ལུགས་ལས་ལུགས་བཤད་སྟངས་ཚང་མ་གཅིག་པ་འགྲོ་ས་རེད་འདུག་བ། ཟམ་གདོང་རིན་པོ་ཆེ་སྔོན་མ་ད་ལྟའི་ས་ཧ་ར་གཙུག་ལག་སློབ་གྲྭའི་གི་ཕྱག་རྟགས་ཤིག་ཕུལ་བའི་སྐབས་སུ་ངས་ད་ལྟ་བར་དུ་ག་རེ་བྱས་བཞག་པ་དེ། བོད་མི་མང་དང་བོད་ཀྱི་བདེན་མཐའ་དང་བོད་ཀྱི་རྩ་དོན་དོན་དག་སེམས་ཤུགས་ཆེ་རང་བྱས་བཞག་པ་མེད། རེད་བ། ཨ་ནི་རྩ་བའི་བླ་མའི་གི་བཀའ་ཡིན་ན་ཅི་ཡིན་གསུངས་ཡོད་རེད་བ། ད་ཟམ་གདོང་རིན་པོ་ཆེ་དེ་འདྲ་གསུངས་ཡོད་རེད། ད་དེ་རིང་རྒྱལ་ཐང་སྐྱབས་མགོན་གྱིས་ང་བཙན་བྱོལ་ནང་ཡོང་ཡ་དེ། བོད་ཀྱི་རྩ་དོན་དང་བོད་ཀྱི་བདེན་མཐའ་དང་གཅིག་དེ་འདྲའི་རྩ་བ་ཉིད་ནས་འབྲེལ་བ་མེད་ཟེར་ན་ད་འདི་ཤེས་ཀྱི་འདུག་བ། སྐད་ཆ་གཅིག་པ་ཆགས་སོང་ཆགས་མ་སོང་། ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་དངོས་གནས་བཙན་བྱོལ་ནང་ལ་འབྱོར་མ་ཐག་འབྱོར་མ་ཐག་ཏུ་བོད་པ་དམངས་གཙོ་བཟོས་བྱས། དམངས་གཙོ་བཟོས་པ་མ་ཚད་རྦད་ཁོ་རང་མ་གི་བུ་བསྐྱངས་པ་ནང་བཞིན་རེད་བ། དངོས་གནས་ཁོ་རང་ངས་རྟག་པར་དེ་བཤད་དུ་ཡོད། མ་གི་བུ་བསྐྱངས་པ་ནང་བཞིན་རེད་བ། རིམ་པ་དང་པོ་ནས་ཕྱིན་ཡག་འདུག་སྒྲིག་བྱས། ཆ་ཚང་ང་རང་ཚོ་ལ་ད་དམངས་གཙོ་གི་གཞུང་གཅིག་ལ་དགོས་ཡ་ཆ་ཚང་བསྐྲུན་བྱས་རེད་བ། ཡོད་པ་བྱས་བྱས་ཨ་ནི་ང་ཚོ་ལ་དམངས་གཙོ་འདུག་གནང་བ་རེད་བ། ང་ཚོ་ལ་དམངས་གཙོ་གནང་བྱས་ད་ད་ནི་ང་ཚོའི་དམངས་གཙོ་ཚད་དང་མཐུན་པ། དོན་དང་ལྡན་པ་ང་ཚོའི་དམངས་གཙོ་ཅིག་ལོངས་སུ་སྤྱོད་ཀྱི་ཡོད་རེད་བ། གང་ལྟར། ད་ག་ནང་བཞིན་སྐུ་མདུན་ཡིན་ནའི་རྦད་ཁོ་རང་ད་གོ་གནས་ནས་མར་དགོངས་པ་ཞུས་བྱས་རེད་བ། ཆོས་དང་སྲིད་ཀྱི་ངོས་ནས་སྲིད་ཀྱི་གོ་གནས་མར་དགོངས་པ་ཞུས་བྱས། དང་བླངས་དཔྱ་ཁྲལ་ལག་དེབ་ལབ་དགོས་རེད། རང་བཙན་ལག་དེབ་ཅིག་དང་ཕུལ་བྱས་མི་མང་དཀྱུས་མ་གིས་ད་ཕྱག་ལས་གནང་གི་ཡོད་རེད་བ། གོ་གནས་ལ་མར་ཞུགས་ཡོད་རེད་བ། ཡིན་ནའི་ཡང་ཟམ་གདོང་རིན་པོ་ཆེ་བཟོ་འདྲ་དེ་འདྲ་ཁག་ཅིག་ནི་ཡང་ཅིག་ག་ལབ་དགོས་རེད། དེའི་འགྱུར་བ་བཏང་བྱས་ད་སྐུ་མདུན་གྱིས་མར་གནང་བཞག་པ་དེ་ཡང་ཡར་བཏང་ཡ་བཟོ་འདྲ་བོ། དེའི་གི་འོག་ནས་སྐབས་བབ་ཀྱི་གོ་སྐབས་འཚོལ་ཡ་བཟོ་འདྲ་བོ་དེ་འདྲ་ཡང་ཅིག་ དམངས་གཙོ་དེ་ཡར་འགྱུར་བ་བཏང་མར་འགྱུར་བ་བཏང་མཐོ་རུ་བཏང་དམའ་རུ་བཏང་ཆེ་རུ་བཏང་ཆུང་རུ་བཏང་ལས་ཀ་མང་པོ་ཅིག་བྱས་བསྡད་ཀྱི་འདུག་བ། ད་ད་ལྟའི་ཅིག་ང་ཚོའི་ག་ལབ་དགོས་རེད། ད་སྐུ་མདུན་དགུང་ལོ་90་ཕེབས་ད་ཉེ་བའི་ཆར་ལ་འདུག་ཞབས་པད་གཤག་བཅོས་བཏང་བྱས་དངོས་གནས་ད་ནང་གི་པ་ཕ་འདྲ་བོ་ཅིག་ཡིན་ན་རེད། ད་རྦད་འགན་ཡོངས་རྫོགས་བུ་རྒྱུད་ལ་སྤྲད་ཀྱི་དུས་ཚོད་དེ་སླེབས་བསྡད་ཡོད་རེད་དེ། ཡིན་ད་སྐུ་མདུན་གྱིས་དེ་འདྲའི་ཅིག་དགོངས་པ་བཞེས་བྱས་ད་ལྟ་ད་ང་རང་ཚོའི་བོད་མི་ཡོངས་ཀྱི་ཕ་མ་བཟོ་འདྲ་ཅིག་འབྲེལ་ཚབ་བྱས་བྱས་འདུག་ཞུ་འོས་པའི་སྐབས་སུ་ད་ང་ཚོ་ལ་བུ་ཕྲུག་ལ་མར་འགན་སྤྲད་ཡོང་དུས་ཡང་འདི་ཡར་འགན་འདི་ཡར་སྤྲད་ས་རག་གི་འདུག་བས་ད་འདི་པར་ནས་འགན་འདི་ཡང་བཅོམ་ཡག་རག་གི་འདུག་བས་ད་ཡང་འགན་འདི་ཅིག་ག་ལབ་དགོས་རེད་གོ་གནས་གཞན་པ་གཞན་པ་བརྒྱུད་ནས་ད་གང་ལྟར་ང་ཚོའི་ཐབས་ཤེས་མང་པོ་ཅིག་བཏང་བྱས། ཨ་ནི་ཅིག་སྐུ་མདུན་མཚན་གནས་བེད་སྤྱོད་བཏང་བྱས་འདྲ་མི་འདྲ་མང་པོ་ཅིག་དམངས་གཙོ་འདི་ལ་ད་དོ་ཕོག་མང་པོ་ཅིག་བཏང་བསྡད་པ་རེད་པ། ད་ད་ལྟའི་ཆར་ང་ཚོ་སྤྱི་ཟླ་9་པའི་ནང་ལོགས་ལ་པིག་ཅར་འབག་གི་རེད་པ། ལྟད་མོ་བལྟས་ཡོད་རེད། ག་རེ་བྱེད་ཀྱི་འདུག་རེད་པ། དེ་ཙང་གི་ད་སྐུ་མདུན་འདི་ག་ཙམ་གྱི་དཀའ་ལས་བསྐྱོན། སྐུ་ལས་བསྐྱོན་དངོས་གནས་ཁོ་རང་ང་ཚོ་ལ་དམངས་གཙོ་ནང་རྩིས་སྤྲད་ཡོང་དུས་ད་འདི་རྦད་མར་གཏོར་བྱས། ཡང་སྐུ་མདུན་རང་འཇགས་ད་དགུང་ལོ་90་ཕེབས་ཚར་བ་རེད་དེ་འདི་ནང་བླུགས་བྱས་ཡང་ཡང་བསྐྱར་འགོ་ནས་ལས་ཀ་བྱས་བཅུག་ཡ་དེ་འདྲ་གི་ད་ག་ལབ་དགོས་རེད་ཐུགས་སུན་པོ་བཟོས་ལབ་དགོས་རེད་པས། ཨ་ནི་ཅིག་སྐུ་ལས་བཟོས་བྱས་གང་ལྟར་དེ་འདྲའི་ལས་ཀ་ཅིག་ད་སང་ཉིན་དུ་མི་མང་ལས་འགུལ་ཚོགས་པ་ལ་ནི་ད་སྤེལ་གྱི་ཡོད་རེད་པ། ད་ང་ཚོ་ལྟད་མོ་བལྟས་ཡོད་རེད་ད་ལྟ་རེད་པ། ད་རྒྱལ་ཐང་སྐྱབས་མགོན་གྱིས་དེའི་ནང་བཞིན་བྱས་བྱས་ཅིག་93་མེད་ན། ཨ་ནི་བོད་མིའི་སྒྲིག་འཛུགས་དང་བོད་གཞུང་དེ་གནས་མ་གནས། རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་བོད་མིའི་སྒྲིག་འཛུགས་དེ་བཏབ་བཞག་པ་དེ། 93་འདྲ་བོ་ཚོགས་པ་ཆུང་ཆུང་ཚོགས་པ་གསར་པ་ཅིག་གིས་གཏོར་ན་གཏོར་ཆོག་ཆོག་ཁྲིམས་ལ་གཏུག་ན་གཏུག་ཆོག་ཆོག་སྒོ་བརྒྱབ་ན་བརྒྱབ་ཆོག་ཆོག་དེ་འདྲ་ཡོད་མ་རེད་ད། དེ་ཤེས་དགོས་རེད། རྒྱལ་ཐང་སྐྱབས་མགོན་སྐད་ཆ་རེད་པ། གསར་འབྱོར་རེད་པ་ཤེས་ཀྱི་ཡོད་མ་རེད། 50 59་60་ནས་བྱས་འདི་རྩ་བ་བཏབ་བྱས་ད་ལྟ་བར་དུ་སྐད་ཆ་ཡལ་ག་རྒྱས་བཞག་རྒྱུ་རེད་མ་གཏོགས་དེ་མདང་དགོང་བཏབ་བྱས་དེ་རིང་བཅད་བཞག་རྒྱུ་དེ་འདྲ་གང་ཡང་མ་རེད་པ། ཡིན་ནའི་རྒྱལ་ཐང་སྐྱབས་མགོན་རྣ་བ་མཐོ་ཐག་ཆོད་བྱས་ས་དང་པོ་མོ་ས་10་པ་ཐོབ་ཚར་ནས། དེ་འདྲའི་ལ་མ་རེད་རེད་པ། གསུང་སྟངས་བཀའ་མོལ་གནང་སྟངས་དངོས་གནས་ཁོ་རང་སྐུ་མདུན་ལ་དད་པ་ཡོད་མདོག་མདོག་སྐུ་མདུན་གྱི་མཚན་གནས་ལ་ཅིག་བྱེད་ག་ལེ་ཡིན་མདོག་མདོག་བཤད་ཀྱི་འདུག་པ། སྐུ་མདུན་ལ་མཛུབ་གུ་བཙུགས་སྟངས་ལྟ་ད། གཞན་པ་ཁའི་སྐུ་ཞིག་བཤད་འོང་མ་རེད། མཛུབ་གུ་བཙུགས་སྟངས་ལྟ་ད། དམག་སྤྱི་གྱོན་བྱས་ཞྭ་མོ་གྱོན་བྱས་མཛུབ་གུ་བཙུགས་ཀྱི་ཡོད་རེད་ད། ང་ཚོའི་བོད་ལ་ཡིན་ན་རེད་པ། ད་བཙན་བྱོལ་ནང་ལ་ཁ་ཤས་ཁ་ཤས་ལ་འདི་གོམས་གཤིས་དེ་འདུག་མ་གཏོགས་བླ་མ་མཇལ་ན་དགོན་པ་མཇལ་ན་ཞྭ་མོ་ཕུད་ཀྱི་རེད་རེད་པ། དགོན་པ་གཅིག་དང་པོ་མཇལ་ཡོང་དུས་དགོན་པ་གཅིག་གི་སྦྱར་སྒོ་ནས་ཡར་འཛུལ་ཡོད་ན་དང་པོ་ཞྭ་མོ་ཕུད་ཀྱི་རེད། ད་ག་ནང་བཞིན་བླ་མ་གཅིག་དང་པོ་མཇལ་བ་ཡིན་ན་ལམ་སང་ཞྭ་མོ་ཕུད་ཀྱི་རེད། ཕྱག་འཚལ་དགོས་ཡོད་ན་ཞྭ་མོ་ཕུད་ནས་ཕྱག་འཚལ་གྱི་རེད། རྒྱལ་ཐང་སྐྱབས་མགོན་གྱིས་ཞྭ་མོ་གྱོན་བྱས། སྐུ་མདུན་སྐུ་པར་ལ་མཛུབ་གུ་བཙུགས་བྱས་ཐོ་མཛུབ་སྤེལ་བྱས། མནའ་སྐྱེལ་བྱས་ལས་ཀ་བྱས་བསྡད་ཀྱི་ཡོད་རེད་པ། ད་དར་ནག་རུ་ཁག་ག་པར་ཤི་བ་རེད། རེད་པ། ད་མཛུབ་གུ་བཙུགས་ད་ནི། ང་ཚོའི་རྩ་བའི་བླ་མ་ལ་ཁྱོད་རང་གིས་ཐོ་མཛུབ་སྤེལ་བྱས། དམག་སྤྱི་གྱོན་བྱས། མཛུབ་གུ་བཙུགས་དགོས་ཡ་དེ་ག་རེ་རེད། དེ་བཤད་དགོས་རེད་པ། ད་དར་ནག་དང་ཁོ་རང་ཚོ། ལས་ཀ་མཉམ་དུ་བྱེད། ངན་པ་ལག་འབྲེལ་བྱས་ནས་ལས་ཀ་བྱས་འགྲོ་གི་ཡོད་རེད་པ། དར་ནག་རུ་ཁག་དང་གཅིག་རྡ་ས་ཆུ་བཞི་སྒང་དྲུག་ལབ་དེ་ངའི་ཚོགས་པ་དེ་དང་གཉིས། རྒྱལ་ཐང་སྐྱབས་མགོན་གྱི་ཆུ་བཞི་སྒང་དྲུག་དང་རྒྱལ་ཐང་སྐྱབས་མགོན་གྱི་ད་ལྟ་93། ད་དེ་ཚོ་ཚང་མ་ལས་ཀ་མཉམ་དུ་བྱེད་ཀྱི་ཡོད་རེད་པ། ད་ཁོ་གི་དཀྲུག་ཤིང་ག་རེ་རྒྱག་གི་འདུག་བུད་མེད་ཚོགས་པའི་ནང་ཚང་མ་དབུས་གཙང་རེད་ཤག་ལབ་དུས་ག་རེ་ཡོད་རེད་ནི། དེ་བུད་མེད་ཚོགས་པ་རེད་མ་གཏོགས་དེ་དབུས་གཙང་ཚོགས་པ་མ་རེད་པ་ནི། ཁོ་སུ་བདམས་སུ་སླེབས་ན་འགྲིག་གི་ཡོད་རེད། དབུས་གཙང་སླེབས་ན་འགྲིག་གི་ཡོད་རེད། ཁམས་པ་སླེབས་ན་འགྲིག་གི་ཡོད་རེད། ཨ་མདོ་སླེབས་ན་འགྲིག་གི་ཡོད་རེད། ད་ཁོ་རང་དང་ཐུག་ཡོང་དུས་ཡང་དེ་བུད་མེད་ཚོགས་པ་ཚང་མ་དབུས་གཙང་རེད་ཤག་ང་ཁམས་པ་ལ་བརྙས་བཅོས་བཏང་སོང་དོ་ཤེས་ཀྱི་འདུག་དེ་རྩ་བ་ཉིད་ནས་མ་རེད་ད། དེ་རྩ་བ་ཉིད་ནས་མ་རེད། དཀྲུག་གི་ཡོད་རེད་སྤྱི་ཚོགས། དཀྲུག་ཡག་གི་ལས་ཀ་བྱེད་ཀྱི་འདུག་བ། འོ་ན་བུད་མེད་ཚོགས་པ་དེ་བྱེད་ཀྱི་ཡོད་རེད། དབུས་གཙང་ཡིན་བྱས་བུད་མེད་ཚང་མ་དབུས་གཙང་བྱས་བྱས་ཕ་གིའི་བུད་མེད་ཚོགས་པའི་ཚོགས་པ་དེ། ཨ་ནི་ཁམས་པ་ལ་བརྙས་བཅོས་བཏང་གི་ཡོད་རེད་པས། བུད་མེད་ཚོགས་པས་དེ་མིང་ཆད་དེ་འཁྱེར་ཐུབ་ཀྱི་རེད་པས། ངོས་ལེན་བྱེད་ཐུབ་ཀྱི་རེད་པས། ད་བུད་མེད་ཚོགས་པས་ཁ་མ་གྲགས་པ་ཡིན་ན་བུད་མེད་ཚོགས་པས་དེ་བྱེད་ཀྱི་ཡོད་པའི་རྟགས་རེད་པ། ང་ཚོས་ལྟ་དེ་རེད། ད་བུད་མེད་ཚོགས་པས་དེ་ལན་ག་རེ་རྒྱག་གི་འདུག་རེད་པ། དེ་ལྟ་དགོས་ཀྱི་རེད་ད། དབུས་གཙང་རྐྱང་རྐྱང་གི་ཕའི་ཚོགས་པ་ཅིག་བསྐོས་བྱས། ཨ་ནི་དབུས་གཙང་གི་ལས་ཀ་བྱས་བྱས། ཁམས་པ་ལ་བརྙས་བཅོས་བཏང་ཡས་ཀྱི་ཚོགས་པ་བུད་མེད་ཚོགས་པ་བྱེད་ཀྱི་རྡ་རམ་ས་ལ་ཡོད་རེད་པས་ཡོད་མ་རེད་པས། དེ་རྒྱལ་ཐང་སྐྱབས་མགོན་ད་ལྟ་འདི་ན་ཤེས་ཀྱི་འདུག་བ། ཁོ་ལ་རབ་དང་རིམ་པ་བརྙས་བཅོས་བཏང་སོང་ཟེར། རེད་པ། འདུག་ཤེས་ཀྱི་འདུག་བ། བྱས་ཙང་དེ་བུད་མེད་ཚོགས་པས་ནི་དེ་ཤེས་དགོས་ཀྱི་རེད། རེད་པ། ང་ཚོའི་བུད་མེད་ཚོགས་པ་དེ་ཆོལ་ཁ་གསུམ་གྱི་བུད་མེད་ཡོད་པའི་ཚོགས་པ་ཅིག་ངོས་འཛིན་གྱི་ཡོད་མ་གཏོགས་དེ་དབུས་གཙང་གི་དབང་དུ་བསྒྱུར་བཞག་པ་དང་དབུས་གཙང་གི་བཙན་འཕྲོག་བྱས་བཞག་པའི་ཚོགས་པ་ཅིག་རྩ་བ་ཉིད་ནས་ངོས་འཛིན་གྱི་མེད། ཡིན་ནའི་རྒྱལ་ཐང་སྐྱབས་མགོན་གྱིས་དེ་རིང་སོ་སོ་ལ་ཐུག་ཡོང་དུས་འདི་ཤེས་ཀྱི་འདུག་བ། ཁོ་ཁམས་པ་ཡིན། བུད་མེད་ཚོགས་པ་ཚང་མ་དབུས་གཙང་རེད་ཤག་བརྙས་བཅོས་བཏང་གི་འདུག་ཤེས་ཀྱི་འདུག་བ། འོ་ན་དངོས་གནས་བཏང་གི་ཡོད་རེད་པས། བཏང་གི་ཡོད་པ་ཡིན་ན། རྡ་ས་མདོ་སྟོད་ཆོལ་ཁ་ལབ་དེ་ངའི་ཚོགས་པ་ཞིག་འདུག་བ། ཁ་སང་རྒྱལ་ཐང་སྐྱབས་མགོན་མཉམ་དུ་རྐུབ་བཀྱག་གཅིག་སྒང་བསྡད་བྱས་མཛད་སྒོ་ཚོགས་དེ་ངས། ད་ག་རེ་བྱེད་དགོས་རེད། སོ་སོ་ཁམས་པའི་ཚོགས་པ་ཡིན་ལབ་དགོས་རེད། ད་ཁམས་པའི་མི་ལ་བརྙས་བཅོས་བྱེད་ཀྱི་འདུག་དབུས་གཙང་བུད་མེད་ཚོགས་པ་གིས་བརྙས་བཅོས་བྱེད་ཀྱི་འདུག་ལབ་དགོས་རེད། ད་སིམ་ལ་བསྟན་འཛིན་ག་པར་ཕྱིན་པ་རེད། མདོ་སྟོད་ཀྱི་གཅིག་ཡིན་ལབ་དགོས་རེད་བ། རྡ་རམ་ས་གི་གཅིག་རྡ་ས་མདོ་སྟོད་ཆོལ་ཁ་གི་གཅིག་ཡིན་ལབ་དགོས་རེད་བ། རྡ་རམ་ས་ལ་དེ་རྒྱལ་ཐང་སྐྱབས་མགོན་གྱིས། དབུས་གཙང་བུད་མེད་ཚོགས་པས་ཁོ་ལ་བརྙས་བཅོས་བཏང་སོང་ཟེར་ན་དེ་དྲ་ཐོག་ནས་ཤེས་ཀྱི་འདུག་བ། ད་སིམ་ལ་བསྟན་འཛིན་ག་པར་ཡོད་རེད། ག་རེ་བྱས་པ་རེད། རེད་བ། དེ་ང་ཚོ་ཤེས་དགོས་རེད་བ། ད་ག་རེ་བྱེད་ཀྱི་ཡོད་རེད། སོ་སོ་གདོང་གཅིག་ནང་རྐང་པ་བརྒྱུད་བྱས་དེ་ནི་འདྲ་མི་འདྲ་བྱས་ཨ་ནི་མ་འགྲིག་དུས་ཡང་ཆོལ་ཁ་གི་དབྱེ་འབྱེད་བཤད་རེད་བ། དབྱེ་འབྱེད་བཤད་ཀྱི་འདུག་བ། ནམ་ཞག་རྒྱུན་དུ་མཉམ་དུ་འགྲོ་གི་ཡོད་རེད་ད་ཁོ་རང་ཚོ་ཚང་མ། བུད་མེད་ཚོགས་པ་ཡིན་ན་རེད། 93་ཡིན་ན་རེད། རྒྱལ་ཐང་སྐྱབས་མགོན་ཡིན་ན་རེད། སིམ་ལ་བསྟན་འཛིན་ཡིན་ན་རེད། ཚང་མ་མཉམ་དུ་འགྲོ་གི་ཡོད་རེད། ད་ད་ལྟ་ད་ཡང་སོ་སོ་དོན་དག་ཐུག་འོང་དུས། ངས་ནམ་རྒྱུན་ནས་སྤྱི་ཚོགས་ནང་བཤད་བསྡད་ཀྱི་ཡོད་པ། ང་རང་ཚོ་ནང་དེ་རྙོག་དྲ་བཟོ་ཡ་དེ་མང་པོ་ཅིག་སྒེར་གྱི་སོ་སོའི་དགའ་དང་མ་དགའ་དང་། སྒེར་གྱི་སོ་སོའི་དཀའ་ངལ་འཕྲད་ཡོང་དུས་ཚོགས་པ་མདུན་ལ་གཡུག་ཆོལ་ཁ་མདུན་ལ་གཡུག་ཆོས་ལུགས་མདུན་ལ་གཡུག་ནས་ལས་ཀ་བྱེད་ཀྱི་འདུག་དེ་ཚོ་བྱེད་སྟངས་མང་ཆེ་བ་ཅིག་མ་གཏོགས་དེ་ཅིག་མདོ་སྟོད་མདོ་སྨད་དང་དབུས་གཙང་གི་བར་གྱི་རྙོག་དྲ་མ་རེད། མི་ཁ་ཤས་ཅིག་གིས་སོ་སོའི་གི་རེད་བ། དོན་དག་དང་སོ་སོའི་གི་ན་ཚ་སླེབས་ཡོང་དུས་ཨ་ནི་ཀོ་མུ་ནལ་ཝར། སྤྱི་ཚོགས་ཀྱི་གཏོར་བཤིག་བཟོས་བྱས། སྤྱི་ཚོགས་ཀྱི་རྙོག་དྲ་བཟོས་བྱས་འདུག་སེ་བྱེད་ཀྱི་ཡོད་རེད། ད་ད་ལྟ་རྒྱལ་ཐང་སྐྱབས་མགོན་དེ་རིང་བསྡད་ཤེས་ཀྱི་འདུག་བ། ནམ་རྒྱུན་བུད་མེད་ཚོགས་པ་མཉམ་དུ་མཉམ་འགྲོ་མཉམ་འདུག་མཉམ་ཟ་བྱེད་ཀྱི་ཡོད་རེད། ད་དེ་རིང་ཁོ་རང་སྒེར་ལ་ཐུག་འོང་དུས་བུད་མེད་ཚོགས་པ་དེ་དབུས་གཙང་རྐྱང་རྐྱང་རེད་ཤག་དབུས་གཙང་གིས་ང་ལ་བརྙས་བཅོས་བཤད་སོང་ཤེས་ཀྱི་འདུག་བ། ད་འདི་རེད་པས། བུད་མེད་ཚོགས་པ་འདི་ངོས་ལེན་བྱེད་ཀྱི་ཡོད་རེད་པས། ཐ་ན་ཞིག་ད་ཤིམ་ལ་བསྟན་འཛིན་གྱིས་རོགས་པ་བྱས་དགོས་ཀྱི་རེད་བ། དངོས་གནས་ཡིན་ན། ཁོ་མདོ་སྟོད་ཆོལ་ཁ་གི་ཡིན་ཟེར་ནས་ཁ་སང་དེ་སྐུ་མགྲོན་ལ་སྐད་བཏང་འདུག་བ། ད་སོ་སོའི་གི་མདོ་སྟོད་ཆོལ་ཁ་གི་ཡིན་ལབ། མདོ་སྟོད་ཆོལ་ཁ་གི་ཚོགས་པ་ཡོད་ལབ། དེ་ངས་ཅིག་གི་མདོ་སྟོད་མི་ལ་འདུག་སེ་དབུས་གཙང་གི་བརྙས་བཅོས་བཤད་འོང་ན། ད་འདི་ལ་འགན་འཁྱེར་དགོས་ཀྱི་རེད་པས། ཚོགས་པ་དེ་གིས་ག་རེ་བྱེད་དགོས་ཀྱི་རེད། རེད་བ། ད་འདི་ལྟ་ད་ང་ཚོ་ལྟ་ཡ་རེད། ཤིམ་ལ་བསྟན་འཛིན་གྱིས་ག་རེ་བྱེད་ཀྱི་འདུག་རྡ་རམ་ས་ལ་དབུས་གཙང་བུད་མེད་ཚོགས་པས་ག་རེ་བྱེད་ཀྱི་འདུག་རེད་བ། ད་འདི་ཚོ་ལན་འདེབས་ག་རེ་བྱེད་ཀྱི་འདུག་ད་ཁོ་རང་གིས་དེ་འདྲ་དེའི་ནང་བཀའ་མོལ་གནང་སྟངས་དེ་རེད་བ། ཧ་ལས་པ་ཚད་ལས་བརྒལ་བ་དེ་འདྲ་མང་པོ་ཞིག་གསུང་གི་འདུག་རེད་བ། ད་ང་ཚང་མ་ཞུ་མ་དགོས་པ་བྱས། རྩ་བའི་འདི་ནང་དོན་ཚན་གཉིས་སྒང་ལ་བཤད་ཡོད་རེད་བ། དེ་ཁྱེད་རང་ཚོ་གཟིགས་རོགས་བྱེད། ཨ་ནི་ངས་ད་ལྟའི་གཤམ་ལ་སྐུ་མདུན་ལ་མཛུབ་གུ་བཙུགས་སྟངས་ཀྱི་པར་ཞིག་འདུག་ང་དེ་ངེས་པར་དུ་བཏང་གི་ཡིན། ཨ་ནི་ཚོགས་པ་འདི་ནང་བཞག་རོགས་བྱེད་ཞུ་ཡ་ཡིན། ཁོ་རང་གི་མཛུབ་གུ་བཙུགས་སྟངས་དེ་རྦད་ཁོ་རང་གུས་བརྩི་མེད་པ་གུས་ཞབས་མེད་པ་སྐུ་མདུན་ལ་དེ་འདྲའི་གི་ཐོ་འཛུགས་སྤེལ་ཡོང་དུས་རྡ་རམ་ས་ལ་ནམ་རྒྱུན་ཡིག་ཆ་འཕྱར་བསྡད་མཁན་རེད་བ། ལས་ཤོག་བཀྲམ་བསྡད་མཁན་ད་དེ་ཚོ་ག་པར་ལྷག་པ་རེད་ཟེར་བ། སྐུ་མདུན་ལ་དེ་འདྲའི་གི་ཅིག་གུས་ཞབས་མེད་པའི་མཛུབ་གུ་བཙུགས་བྱས། ཉེ་ཆར་ཁོ་རང་གི་ཡིག་ཆ་གཅིག་གི་ནང་ལོགས་ཡང་ཏཱ་ལའི་བླ་མ་དང་ཏཱ་ལའི་བླ་མ་རྐྱང་རྐྱང་བཤད་ཡོད་བ། ད་དེ་རིང་མཛུབ་གུ་བཙུགས་སྟངས་དེ་ལ་བལྟས་དང་། དེ་ཐུག་ས་རེད་པས། རེད་བ། སོ་སོའི་གི་གོ་དུང་གཅིག་ནང་འགྲོ་གི་ཡོད་དུས་ག་རེ་བྱས་ན་འགྲིག་གི་ཡོད་པས་ཟེར་རོ། སོ་སོའི་གི་མ་དགའ་ས་ཐུབ་ས་གཅིག་ལ་ཐུག་དུས་ཨ་ནི་ཚང་མས་ལས་ཤོག་སྒང་ལ་ཤེས་ན་མ་ཤེས་ན་ཡི་གེ་བྲིས་བཏང་གི་ཡོད་བ། ད་ད་ལྟ་རྒྱལ་ཐང་སྐྱབས་མགོན་སྒང་ལ་ངས་ག་རེ་བྱེད་ཀྱི་འདུག་རྡ་རམ་ས་ལ་བུད་མེད་ཚོགས་པས་ག་རེ་བྱེད་ཀྱི་འདུག་དེ་ནང་བཞིན་ཚོགས་པ་སྐྱིད་སྡུག་མང་པོ་ཡོད། དེ་ཚོ་ག་རེ་བྱེད་ཀྱི་རེད་ངས་བལྟས་བ། སྐུ་མདུན་ལ་མཛུབ་གུ་བཙུགས་སྟངས་དེ་ལ་ངོས་ལེན་བྱེད་ཐུབ་ཀྱི་འདུག་མི་འདུག་ད་ནང་བཞིན་བོད་གཞུང་སྐུ་མདུན་གྱིས་ད་ལྟ་བར་དུ་ཕྱག་གཡས་སྐྱོར་གཡོན་སྐྱོར་བྱས་བྱས་ལོ་60་70་ལ་དཀའ་ལས་བརྒྱབ་བཞག་པ་དེ་རྒྱལ་ཐང་སྐྱབས་མགོན་གྱིས་ཉི་མ་ཁ་ཤས་ནང་མེད་པ་བཟོ་གི་ཡིན་ལབ་འདུག་དེ་ང་ཚོ་ངོས་ལེན་བྱེད་ཐུབ་ཀྱི་རེད་པས། དེ་འདྲ་ཅིག་ང་ཚོའི་བཙན་བྱོལ་གཞུང་དེ་དེ་འདྲ་ཅིག་ཆགས་ཡོད་རེད་པས། 93་གྱི་གཏོར་ན་གཏོར་ཆོག་ཆོག་བཞག་ན་བཞག་ཆོག་ཆོག་དེ་འདྲ་ཅིག་རེད་པས། སྲིད་སྐྱོང་སྤེན་པ་ཚེ་རིང་ན་འདི་ལན་རྒྱབ་དགོས་ཀྱི་རེད། བདེ་སྲུང་བཀའ་བློན་ན་འདི་ལན་རྒྱབ་དགོས་ཀྱི་རེད། ཁོ་རེ་བ་རྒྱབ་ས་མི་འདུག་ལབ་སོང་བ། ད་ལྟ་བར་དུ་བཙན་བྱོལ་ནང་ལ་སླེབས་ཆ་རེ་བ་རྒྱབ་ས་ཅི་ཡང་མི་འདུག་ག་འདྲ་སེ་སླེབས་པ་རེད། བདེ་སྲུང་གིས་རོགས་པ་མ་བྱས་ན་རང་བཙན་ཨར་སི་དང་རང་བཙན་ལག་དེབ་དང་དེ་ཚོ་ག་འདྲ་སེ་རག་པ་རེད། རེད་པ། དེ་བདེ་སྲུང་གིས་རྒྱབ་གཉེར་སྤྲད་པའི་ཐོག་ནས་ཕ་གིར་བཞག་པ་རེད་པ། ཡིན་ན་ད་ད་ལྟ་མཛུབ་གུ་ག་རེ་བཙུགས་ཀྱི་ཡོད་རེད་ཁོ་ཡིས། རེད་པ། ཕལ་ཆེར་སྐུ་མདུན་གྱིས་ཅིག་ཁོ་རང་ལ་རེ་བ་ཞེ་པོ་ཅིག་བརྒྱབ་ནས་བཞག་བཞག་པ་ཡིན་པ་འདྲ་བོ་ཅིག་སྐུ་མདུན་གྱིས་རྦད་ཁོ་རང་ད་ཁོ་རང་ལ་མ་གཏོགས་རེ་བ་བཅོལ་ས་མེད་པ་འདྲ་བོ་བྱས་བྱས་ཁོ་རྡ་རམ་ས་ལ་བསྡད་ནས་ནི་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཅིག་ཁ་ལོར་བདེ་སྡུག་ཁོ་རང་གིས་ལྟ་གི་ཡོད་པའི་བཟོ་འདྲ་བཀའ་མོལ་གནང་གི་འདུག་པ། ཧམ་པ་ཆེན་པོ་རེད་པ། དངོས་གནས་རེད་ད། ད་འདི་བོད་མིའི་སྒྲིག་འཛུགས་བཀའ་ཤག་ཡིན་ན་རེད། སྤྱི་འཐུས་ཡིན་ན་རེད། བདེ་སྲུང་ཡིན་ན་རེད། ཨ་ནི་ད་ལྟ་བུད་མེད་ཚོགས་པ། དབུས་གཙང་གི་བུད་མེད་ཚོགས་པ་ངས་བཤད་ཡ་མ་རེད། ད་རྒྱལ་ཐང་སྐྱབས་མགོན་བཤད་པ་རེད། ད་དེ་ཚོ་འདི་ལན་འདེབས་བྱེད་དགོས་ཀྱི་རེད་ཟེར་བ། ཁོ་རང་གིས་སྐུ་མདུན་ཡིད་བཞིན་ནོར་བུ་ལ་མཛུབ་གུ་བཙུགས་སྟངས་དང་མཚན་བེད་སྤྱོད་བཏང་སྟངས་དང་ངས་མཐའ་གཅིག་ཏུ་དགག་པ་རྒྱག་གི་ཡོད། ངོ་རྒོལ་བྱེད་ཀྱི་ཡོད། དེ་རིང་སྐད་ཆ་བཤད་དགོས་པའི་རྒྱུ་མཚན་གཙོ་བོ་དེ་འདི་སྒང་ཐོན་ནས་ངས་འདུག་བཤད་ཀྱི་ཡོད་ཞུ་ཡིན།